དེ་ནས་བྲག་དང་འཁྲིས་ཟེར་དགོས་ཀྱི་ཡོད་ན་རེད། ད་དཔལ་ལྡན་ལྷ་མོ་བྱུང་རིམ་འདྲ་བོ་དེ་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་མ་ཞུ་ཡོང་གི། དེ་ཡང་དེ་ནས་གཏེར་སྲུང་རྒྱལ་མཚན་རྣམ་ཐར་ནང་ལོགས་ལ་རྒྱལ་མཆོག་བསོད་ནམས་རྒྱལ་མཚན་གྱིས་བརྩམས་བྱུང་འཇོག་གི་དཔལ་ལྡན་ལྷ་མོའི་ལོ་རྒྱུས་དེ་མར་སྒྲུང་ཡོང་དུས་སྐབས་ལ་འདི་འདྲ་བྱས་ནས་བཤད་པ་དེ་གཞི་བཟུང་བྱས་ནས་ཞུ་གི། དེ་ནས་གནའ་སྔ་མ་སྔ་མ་ལ་འདས་པའི་གི་ཁམས་དེ་ལ་དེ་ནས་གླིང་བཞི་ཟེར་མཁན་དང་གླིང་ཕྲན་12ཟེར། དེ་ནས་གསེར་གྱི་རི་བདུན། རོལ་པའི་མཚོ་བརྒྱད། ཨ་ནི་རི་ཡི་རྒྱལ་པོ་རི་རབ་བང་རིམ་བཞི། འཇིག་རྟེན་ཁམས་ཆགས་སྟངས་དེ་འདྲ་བྱས་ནས་ཆགས་ཡོད་རེད། དེ་འདྲའི་རྗེས་ལ་ཡ། དེ་ནས་རི་ཡི་རྒྱལ་པོ་རི་རབ་ཀྱི་བྱང་ཤར་གྱི་མཚམས་དེ་ནས་ལ་དཔག་བསམ་གྱི་ལྗོན་ཤིང་། དེ་ནས་ལོ་མ་དང་འདབ་མ་དང་འབྲས་བུ་ཕུན་སུམ་ཚོགས་པ། ཨ་ནི་ཁོར་ཡུག་དེ་གི་འདོད་པའི་ལོངས་སྤྱོད་ཐམས་ཅད་གང་ལས་བྱུང་ས་གི་ཁུངས་འདྲ་པོ་དེ་འཁྲུངས་ཡོད་ལེ་རེད། དེ་ནས་དཔག་བསམ་གྱི་ཤིང་དེ་རྩ་བ་བཤད་ས་དེ་ཨ་ནི་ལྷ་མ་ཡིན་གྱི་གྲོང་ཁྱེར་གནོད་སྦྱིན་ཁྲུས་ཐོག་དང་གཞུ་ཐོག་ཟེར་མཁན་དེ་འདྲ་ཡོད་ལེ་རེད། འོ་དེ་ཚོ་ཡོད་ས་གི་རིའི་རྒྱལ་པོ་རི་རབ་ཀྱི་དེ་ནས་བང་རིམ་ཨ་ནི་གསུམ་པ་བཞི་པ་ནས་ཡར་འགོ་བཙུགས་ནས་དཔག་བསམ་གྱི་ལྗོན་ཤིང་དེ་ཞིག་ཡོད་རེད། དེ་ནས་ལྷ་མ་ཡིན་དེ་ཚོ་གིས་དེ་གི་འབྲས་བུ་ཟ་ཡ་ལ་རྔམ་བྱས་ནས་ཚགས་བྱས། ཨ་ནི་འབད་རྩོལ་བྱས་གང་དྲག་ཅི་དྲག་དཀའ་ལས་བརྒྱབ་པ་རེད། དེ་ནས་ཡིན་ན་ཡང་དེ་ནས་དཔག་བསམ་གྱི་ཤིང་དེ་གི་ག་རེ་ཟེར་དགོས་རེད། འབྲས་བུ་དེ་དེ་ནས་ཡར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 ་བྱས་ནས་དེ་ནས་ལྷ་ཡུལ་ལ་ཡར་མི་འགྲོ་དགོས་ལེ་རེད། དེ་ནས་ལྷ་མ་ཡིན་ལ་དེ་ཟ་རྒྱུ་རག་གི་མ་རེད། དེ་འདྲའི་ཆགས་འགྲོ་དུས་སྐབས་ད་བར་བྱས་ལ་དེ་ནས་ལྷ་མ་ཡིན་དེ་ཚོ་དྲིས་བྱས་ནས་ཨ་ནི་དཔག་བསམ་གྱི་ཤིང་དེ་རྩ་བ་བཤད་ས་བྱས་ན་ང་ཚོའི་ས་ཆ་རང་ལ་རེད་ལ། འདི་ལ་ཚགས་བཟོ་དཀའ་ལས་རྒྱག་སོ་ནམ་བཟོ་མཁན་ང་ཚོས་བྱེད་ཀྱི་ཡོད་ནི་རེད། ཡིན་ན་ཡང་འདི་གི་འབྲས་བུ་དེ་ཨ་ནི་ལྷ་ཡུལ་ལ་ཟ་འགྲོ་བ་དེ་དྲང་པོ་མ་རེད། བདེན་པོ་མ་རེད། དེ་ཡག་པོ་མི་འདུག་བྱས་ཙང་དེ་ང་ཚོས་ཀྱི་ད་ལྷ་ལ་ཡ་ཁ་མཆུ་རྒྱག་འགྲོ་ནི་མ་གཏོགས་ཡོང་གི་མི་འདུག་ཟེར་ནས། དེ་ནས་ལྷ་མ་ཡིན་གྱི་རྒྱལ་པོ་དེ་ནས། སྲིད་རྩེ་བྱས། མཐོ་བཟང་རིས་བྱས། ཨ་ནི་ཧེ་རེ་བྱས། ཧེ་རེ་དེ་ལ་ག་རེ་ཟེར། ཧེ་རེ་ཀོ་ཤི་ཟེར་ནས་ལབ་དགོས། དེ་ནས་རྣམ་པར་སྣང་བྱེད་བྱས། ར་སི་བྱས། སྒྲ་གཅན་འཛིན་ལ་སོགས་པའི་དེ་ནས་ལྷ་མ་ཡིན་གྱི་རྒྱལ་པོ་སྟོབས་ཆེན་མང་པོ་ཅིག་མཉམ་འབྲེལ་གྱི་ཐོག་ནས་གྲོས་བྱས་བྱས་ནས་ཨ་ནི་ཁོང་ཚོས་ལྷ་ཡུལ་ལ་ཡར་སོང་བྱས་ལྷའི་དབང་པོ་བརྒྱ་བྱིན་བསྡད་ས་གི་ལྷ་གནས་དེ་ལ་ང་ཚོས་དཔེར་ན་ཨ་རི་རྒྱལ་ཁབ་ལ་མངའ་སྡེ་50་ཡོད་རེད། མངའ་སྡེ་50་ལ་མངའ་སྡེ་དཔོན་པོ་50་ཡོད་རེད། དེ་ནང་བཞིན་གྱི་ལྷ་ཡུལ་གྱི་ལ་ཨ་ནི་མངའ་སྡེ་23་ཡོད་རེད། མངའ་སྡེ་23་ཡོད་ན་རྒྱལ་ས་ལྟེ་བ་འདྲ་པོ་དེ་ཁྱི་ཟུར་ལྷ་ཡིན་འདུག་ཟེར་ནས་དེར་ཨ་རི་འདྲ་བྱས་ན་རྒྱལ་ས་ཝ་ཤིང་ཊོན་གྱི་བཟོ་འདྲ་པོ་དེ་ཁྱི་ཟུར་ལྷ་ཡིན་འདུག་ཟེར་ནས་དེ་རེད། དེ་ནས་ལྷ་ཆེན་པོ་32་ཡོད་ལ། དེ་ཚོ་ང་ཚོ་མངའ་སྡེ་32་ཀྱི་དཔོན་པོ་བཟོ་འདྲ་པོ་རེད། དེ་ནས་མངའ་སྡེ་ཡོངས་རྫོགས་དང་མཐའ་མའི་དཔོན་པོ་ཡོད་ན་མེད་ན་དེ་ལྷའི་དབང་པོ་བརྒྱ་བྱིན་རེད། ཁོ་བསྡད་ས་དེ་ལྷ་གནས་33་བསྡད་པ། ཨོ་བྱས་ཙང་དེ་ནས་ཁོང་ཚོ་ལྷ་གནས་33་ལ་སོང་བྱས་ནས་ལྷའི་དབང་པོ་བརྒྱ་བྱིན་ལ་ལྟོས་བྱས་ན་འདི་ང་ཚོ་གི་དཀའ་ལས་རྒྱག་འཇུག་འབྲས་བུ་དེ་ཁྱོད་ཚོ་ཟ་བཞག་པ་དེ་ཡོང་གི་མི་འདུག་དེ་ཟ་ཆོག་གི་མ་རེད་ཟེར། གལ་ཏེ་ལྷའི་དབང་པོ་བརྒྱ་བྱིན་གྱིས་ཉོན་མོངས་32་ཀྱི་ཁོ་རང་སོ་སོ་མཉམ་དུ་ཡར་ཚོགས་འདུ་ཚོགས་ནས་ད་ལྷ་མ་ཡིན་ང་ཚོ་ལ་ཁ་མཆུ་རྒྱག་ཞུས། འདི་ནས་བྱས་ཙང་ཁ་མཆུ་རྒྱག་གི་དོན་དག་དེ་དཔག་བསམ་གྱི་ཤིང་གི་དོན་དག་རེད་ཤག་དཔག་བསམ་གྱི་ཤིང་དེ་ཁོང་ཚོས་ཀྱི་དཀའ་ལས་རྒྱག་ཡིན། ཁོང་ཚོས་ཀྱི་ས་བོན་བཙུགས་ཡིན། ཁོང་ཚོས་ཀྱི་ཚགས་བྱས་པ་ཡིན། ཡིན་ན་འབྲས་བུ་དེ་ལྷ་གིས་ཟ་འགྲོ་བ་དེ་ཡོང་གི་མི་འདུག་ལབ། ད་ང་ཚོས་ག་རེ་བྱེད་དགོས་རེད། ཨ་ནི་ལྷ་གི་གྲོས་ཚོགས་ནང་ལ་གཅིག་ལ་གཅིག་ནས་གཅིག་ང་བྱས་ནས་དེ་བྱེད་ཡ་གལ་ཡོད་མ་རེད། ཨ་ནི་ས་བོན་བཏབ་དགོས་ཡ་དང་ཚགས་བཟོ་དགོས་ཡ་དེ་ཁོ་རང་ཚོ་གི་ལས་ཀྱི་སྐྱེས་ཐོབ་རེད། དེ་གི་འབྲས་བུ་དེ་ང་ཚོའི་ས་ག་ལ་ཡ་སྨིན་པ་དང་སྨིན་པ་མ་ཟད་ང་ཚོས་ཀྱི་ཁོ་ཨ་ནི་འདོད་པ་གོ་ཡ་ལོངས་སྤྱོད་ཆོག་པ་དེ་ང་ཚོས་ཀྱི་བསོད་ནམས་ཀྱི་འབྲས་བུ་རེད། དེ་ཁོ་ཚོ་མི་ཚ་ཡ་ག་གལ་ཡོད་མ་རེད། ཁོ་ཚོ་གི་ལས་དེ་ཁོ་རང་ཚོའི་ལས་རེད། ང་ཚོའི་བསོད་ནམས་དེ་ང་ཚོའི་གི་བསོད་ནམས་རེད། ཁོ་ཚོའི་ལས་ཀྱི་ང་ཚོའི་བསོད་ནམས་ལ་ཇུས་གཏོགས་བཟོ་ས་གལ་ཡོད་མ་རེད། ང་ཚོའི་བསོད་ནམས་ཁོ་ཚོའི་ལས་ལ་དགོངས་དག་ཞུ་ཡ་གལ་ཡོད་མ་རེད། ད་ལྷ་གི་ཐག་བཅད་དེ་བྱས་པ་རེད། དེ་ནས་ཐག་བཅད་ཀྱི་གནད་དོན་དེ་ཨ་ནི་ལྷ་མ་ཡིན་ལ་ལབ་འོང་དུས་སྐབས་དེ་ནས་ལྷ་མ་ཡིན་དེ་ཚོ་ཁོང་ཁྲོ་ཆེན་པོ་ཟ་བྱས་ནས་ལྷ་མ་ཡིན་གྱི་རྒྱལ་པོ་མཐོ་བཟང་རེད། དེ་ནས་སྒྲ་གཅན་འཛིན་རེད། ར་ས་མ་རེད། རྣམ་པར་སྣང་བྱེད་རེད། ཨ་ནི་དེ་ལ་སོགས་པའི་ལྷ་མ་ཡིན་གྱི་དཔོན་པོ་དེ་ཚོ་གཏད་ལས་ཀྱི་ཁོང་ཁྲོ་ལངས་བྱས། དེ་ནས་ཁོང་ཚོས་ལྷ་མ་ཡིན་གྱི་གྲོང་ཁྱེར་འབུམ་ཕྲག་བདུན་ལྷག་ཙམ་གྱི་ནང་ལོགས་ནས་དེ་ནས་དམག་བྱེ་བ་འབུམ་ཕྲག་མང་པོ་བསྡུས་བྱས་དམག་དཔོན་30་སོ་སོ་ཡིས། དེ་ནས་ལྷ་མ་ཡིན་གྱི་གླང་པོ་ཆེ་མགོ་33ཡིན། མགོ་རེ་རེ་ལ་ལྷ་མ་ཡིན་དམག་དཔོན་རེ་རེ་གིས་བཞེངས་བྱས། ལག་པ་ལ་དེ་ནས་གྲི་དང་སྟ་རེ་དང་ཨ་ནི་ཆུ་ཤིང་དང་དེ་ནས་གཏུབ་ཤིང་ལ་སོགས་པའི་སྐབས་དེ་དུས་ཀྱི་ད་མཚོན་ཆ་འདྲ་དང་མི་འདྲ་དེ་ཚོ་ཁྱེར་བྱས་ནས་དེ་ནས་ལྷ་ཡུལ་ལ་དམག་སླེབས་པ་རེད། ཨ་ནི་བྱས་ཙང་ད་ལྷ་དེ་ཚོ་ག་རེ་བྱེད་དགོས་རེད། ལྷ་མ་ཡིན་དམག་སླེབས་སོང་། ད་ང་ཚོས་དམག་ལན་རྒྱག་ན་མ་གཏོགས་ཡོང་གི་མ་རེད། དམག་རྒྱག་དགོས་རེད། དེ་ནས་ལྷ་མ་ཡིན་གྱི་ཕོ་གསར་མོ་གསར་ཡོད། ལྷ་གི་ཕོ་གསར་མོ་གསར་ཡོངས་རྫོགས་དམག་ཡར་རུབ་བྱས། དེ་ནས་ད་ང་ཚོས་ལྷ་མ་ཡིན་ལ་དམག་རྒྱག་དགོས་རེད། དམག་རྒྱག་པ་ལ་བསམ་བློའི་ནང་ཆ་རྐྱེན་ཅིག་ག་རེ་དགོས་ཀྱི་རེད་ཟེར་ན་ཁོང་ཁྲོ་ལངས་དགོས་རེད། ལག་པའི་ནང་ལ་ཆ་རྐྱེན་ག་རེ་དགོས་ཀྱི་རེད་ཟེར་ན་མཚོན་ཆ་དགོས་ཀྱི་རེད། ཡིན་ན་ལྷ་ཡུལ་ལ་དེ་སྔའི་ཞི་བདེ་ལྷིང་འཇགས་ཀྱི་ཁོར་ཡུག་ཡིན་ཙང་ནས་ཁོག་པའི་ནང་ལོགས་ལ་ཁོང་ཁྲོ་ལངས་ཤེས་ཀྱི་ཡོད་མ་རེད། ལག་པའི་ནང་ལོགས་ལ་མེ་ཏོག་དང་བདུག་སྤོས་དང་དེ་ནས་སིལ་སྙན་དང་རོལ་མོ་ལ་སོགས་པའི་ཨ་ནི་གར་ཞི་བདེ་ལྷིང་འཇགས་ཀྱི་ཅ་ལག་མ་གཏོགས་མཚོན་ཆ་གི་ཅ་ལག་དེ་ཚོ་མིག་གིས་མཐོང་ཡ་ཡོད་མ་རེད་ལ། ཡོད་པ་ཆ་བཞག་ན་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད། ཨ་ནི་བྱས་ཙང་ད་དམག་འཁྲུག་ལ་དགོས་ཡ་ལ་མི་ཁོང་ཁྲོ་ལངས་དགོས་རེད་ཟེར་ན་ལྷ་དེ་ཚོ་ཁོང་ཁྲོ་ལངས་ཤེས་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར། དེ་ནི་རྣལ་འབྱོར་ལག་ན་རྡོ་རྗེ་ལུང་བསྟན་རྒྱག་ནས་ཕ་གིའི་ཁྲོ་བོ། ག་རེ་ཟེར། ལྷ་ཡི་ཁྲོ་བོ་ཨ་ནི་ལང་ཀ་ནག་པོ་ཟེར་མཁན་ཅིག་ཡོད་རེད། དེ་གི་ཁ་ཆུ་མར་འབབ་ནས་བསགས་ཡོང་རྒྱུ་རྫིང་བུ་ཆེན་པོ་དེ་འདྲ་ཅིག་གི་བདུད་རྩི་མཆོད་པ་རེད་ལྷ་ཡུལ། ད་ཁྱོད་ཚོ་ལྷ་གི་ཕོ་གསར་མོ་གསར་ཚོ་དེ་ཆུ་དེ་བཏུང་ས་ཚོ་དེ་ནི་ཁྱོད་ཚོ་ཁོང་ཁྲོ་ལངས་ཤེས་མཁན་ཆགས་ཀྱི་རེད། དེ་ནི་ལྷ་ཡི་ཕོ་གསར་མོ་གསར་སོང་བྱས་ཚུར་སོང་བྱས་ནས་ལ་ཨ་ནི་རྣལ་འབྱོར་ལག་པ་ན་ལང་ཀ་ནག་པོ་གི་ཁ་ཆུ་ཐིགས་པ་ཟགས་བསྡད་ཡག་གི་ཟགས་ནས་བསགས་ཀྱི་འཇོག་གི་རྫིང་བུ་ཆེན་པོ་འདི་དེ་ནང་སོང་ཆུ་རྒྱག་ཚད་བཏུང་ཤོག་དེ་ནི་གང་ག་ཁོང་ཁྲོ་ལངས་ཤེས་མཁན་ཆགས། དོན་དག་མེད་ས་ཁོང་ཁྲོ་ལངས་ས་ཨ་འདི་ཆགས། དེ་ནས་ཕར་བལྟས་འོང་དུས་ག་ལ་ལྷ་མ་ཡིན་གྱི་དམག་སྒར་དེ་ཚོ་མཐོང་། དམག་སྒར་དེ་ཚོ་ནང་ལ་དེ་ནས་དམག་མི་དེ་ཚོ་རྟ་རྒྱུག་གྲི་ཤར། ཨ་ནི་མདའ་འཕེན་མདུང་རྩེ་རྫིག་རྫིག་ངང་ངང་ཞེ་པོ་ཚོ་དེ་ཚོ་མཐོང་སྟེ་ང་ཚོའི་ལུང་པ་ནས་ཁོང་ཚོ་ག་རེ་བྱས་ནས་སླེབས་རེད། ང་ཚོ་རྫིག་རྫིག་ག་རེ་བྱས་ནས་བསྐོར། ད་ནི་ཁོང་ཚོ་ཁོང་ཁྲོ་ཟ་ཤེས་མཁན་ཆགས། ད་ང་ཚོས་ཁ་གཏད་བཅག་ན་མ་གཏོགས་བཞག་ཐུབ་ཀྱི་མ་རེད། ཨ་ནི་ཡིན་ན་ཡང་ཁ་གཏད་གཅོག་དགོས་རེད། ཁོང་ཚོའི་ལག་པ་ལ་མཚོན་ཆ་འདྲ་དང་མི་འདྲ་བ། ལྷ་གི་ལག་པ་ལ་མཚོན་ཆ་སྐུ་མདོག་ཅིག་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར། རྣལ་འབྱོར་ལག་ན་རྡོ་རྗེ་ད་ཁྱོད་ཚོས་མཚོན་ཆ་བཟོ་དགོས་རེད། ཨ་ནི་ལྷ་ཡི་བཟོ་བོ་བི་ཤྭ་ཀརྨ་ལ་ཞུས། ད་ནི་ལྷ་ཡི་བཟོ་བོ་བི་ཤྭ་ཀརྨ་ལ་ཞུས་ཀྱི་ནི་སྐུ་མཁྱེན་ད་ང་ཚོ་ལ་མཚོན་ཆ་དགོས་ཀྱི་འདུག་ང་ཚོས་ལྷ་མ་ཡིན་དུ་འཛིང་དགོས་ཀྱི་འདུག་ཟེར་ཞུས་འདུག་ཨ་ནི་ལྷ་ཡི་བཟོ་བོ་བི་ཤྭ་ཀརྨ་གི་དགོང་དག་མཚན་ནག་པོ་གཅིག་ལ་ལྷ་གི་གོ་ཁྲབ་མགོ་ལ་བྱེད་ཡག་གི་རྨོག་གཟུགས་པོ་ལ་བྱེད་ཡག་གི་ཁྲབ་བྱེ་བ་འབུམ་ཕྲག་གཅིག་བརྡུངས་སོང་། དེ་དང་མཉམ་དུ་ལྷ་ཡི་བཟོ་བོ་མ་ཀྲོ་དྷ། ཨ་ནི་ལྷ་ཡི་ཡུལ་ལ་མདུང་། གྲི། སྟ་རེ། ཨ་ནི་ཆུ་ཤིང་དུག་སྦྲུལ་ལ་སོགས་པའི་མཚོན་ཆ་རྣམ་པ་སྣ་ཚོགས་པ་བྱེ་བ་འབུམ་ཕྲག་གཅིག་བརྡུངས། ད་གཞི་ནས་ལྷ་གི་ལུང་པ་ནང་ལོགས་ལ་གཅིག་ན་དགྲ་བོ་ལ་འཁོན་འཛིན་བཟོ་ཡག་གི་ཁོང་ཁྲོ་ལངས་ཤེས་མཁན། གཉིས་ན་དགྲ་བོ་དང་འཐབ་རྩོད་དངོས་སུ་བཟོ་ཡག་གི་མཚོན་ཆ་ཡོད་པ་མ་ཟད། མཚོན་ཆ་ལག་པ་ལ་འཁུར་ཤེས་མཁན། མཚོན་ཆ་གཡུག་ཤེས་མཁན། འཕེན་ཤེས་མཁན། དྲག་ཤེས་མཁན། རྩོད་ཤེས་མཁན་ཆགས་པ་རེད། ད་གཞི་ནས་ཨ་ནི་ག་རེ་ཟེར་དགོས་རེད། ལྷ་མ་ཡིན་དང་དམག་འཛིང་ཡང་འགོ་བཙུགས་པ་རེད། དེ་ནས་ལྷའི་དབང་པོ་བརྒྱ་བྱིན་གྱིས་གཙོ་བོ་བྱས་པའི་ཉེ་བོ་32པོ། ལྷ་གི་མངའ་སྡེ་32ཀྱི་སྤྱི་ཁྱབ་དཔོན་པོ་32དེའི་སྒང་ལ་ཡང་དེ་ནས་ལྷའི་དབང་པོ་བརྒྱ་བྱིན་ཁོ་རང་བརྩིས་ཤིང་། དེ་ནས་ལྷ་ཡི་གླང་པོ་ཆེ་ཆེན་པོ་མགོ་33གྱི་མགོ་རེ་རེ་ལ་དེ་ནས་ཉེ་བོ་རེ་རེ་གིས་བྱས། གླང་པོ་ཆེ་གི་སྣ་ཁུང་ལ་མཚོན་ཆ་འདྲ་དང་མི་འདྲ་བཏགས་བྱས་ནས་ད་དམག་ས་སླེབས། དེ་ནས་ལྷ་དང་ལྷ་མ་ཡིན་དམག་རྩེད་འཇུག་ལ་ཧ་ཅང་གི་འཇིགས་སུ་རུང་བའི་དམག་འཁྲུག་དེ་རིང་ཁ་སང་ང་ཚོ་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་ལངས་པ་ནང་བཞིན་དེ་ནས་འཇིགས་སུ་རུང་བའི་དམག་འཁྲུག་ཆེན་པོ་དེ་བརྒྱབ། མ་གཞི་འདི་ཚོ་ལྷ་མིའི་འཇིག་རྟེན་འདི་ཚོ་སོང་ནས་དེ་ཆེ་བོ་ཡིན་རྒྱུ། ད་ལྟའི་གི་སྒྲུང་འདི་ཚོ་རྒྱ་གར་གྱི་དུས་རབས་བྱས་ན་རིག་བྱེད་ཀྱི་དུས་རབས་སྐབས་སུ་ནས་སྒྲུང་འདི་ཚོ་བྱུང་ཚར་རྒྱུ། ད་ང་ཚོ་དེ་ནས་ཕར་སྐད་ཆ་བཤད་ནས་མི་འགྲོ། རིག་བྱེད་ཀྱི་དུས་རབས་སྐབས་སུ་བྱུང་ཚར་རྒྱུ་རེད། ཡིན་ན་ལྷ་མིའི་ལོ་རྒྱུས་ནང་ལ་ད་ལྟ་ལྷ་མིའི་སྐོར་ལ་ཚིག་ཁ་ནས་བཤད་པ་རེད་བ། དེ་འདྲས་བྱས་ནས་དམག་འཛིང་ཡོང་དུས་སྐབས་ལ་དེ་ཚུར་ལ་དམག་བརྒྱ་བརྒྱ་སྟོང་སྟོང་བསད་ཡོང་གི་ཡོད་རེད། ཕར་ལ་ཡང་ལྷ་མ་ཡིན་དམག་བརྒྱ་བརྒྱ་སྟོང་སྟོང་བསད། ཡིན་ན་ཡང་མི་འདྲ་བའི་ཁྱད་པར་གཅིག་ག་རེ་ཡོད་ཟེར་ན། ལྷ་དམག་གཅིག་བསད་ཚར་དུས་བསད་ཚར། ཡར་ལངས་ཡ་ཡོད་མ་རེད། ལུས་པོ་རྫོགས་ཚར། ཤི་ཚར། ལྷ་མ་ཡིན་གཅིག་བསད་ཡོང་དུས་སྐབས་དེ་གི་ཁྲག་གི་ཐིགས་པ་རེ་རེ་ནས་ལྷ་མ་ཡིན་གྱི་རྣམ་ཤེས་གསར་པ་རེ་རེ་དང་མི་གསར་པ་རེ་རེ་སྐྱེ་བ་ལེན་ནས་ལྷ་མ་ཡིན་རེ་རེ་བསད་ཡོང་དུས་སྐབས་དེའི་རྒྱབ་ལ་ལྷ་མ་ཡིན་བརྒྱ་ཕྲག་སྟོང་ཕྲག་མང་པོ་ཡར་ལངས་ཡོང་གི་རེད། དེ་འདྲའི་བྱེད་དུས་སྐབས་ལ་ལྷ་མ་ཡི་དམག་དེ་ཉིན་རེ་ནས་ཉིན་རེ་དམག་ས་ལ་མང་རུ་མང་རུ་མང་རུ་འགྲོ། ལྷ་ཡི་དམག་དེ་ཉུང་རུ་ཉུང་རུ་འགྲོ། ད་རིམ་པས་བྱས་ཏེ་དེ་ནས་ལྷ་དམག་ཤོར་སྲིད་པ་རེད། དེ་ནས་ལྷ་ཡུལ་ཡང་ལྷ་མ་ཡིས་དབང་སྒྱུར་བྱས། དཔག་བསམ་ཤིང་ལྷ་མ་ཡིས་འཕྲོག་འོ་དེ་འདྲ་ཆགས་སྲིད། དེ་འདྲས་ཆགས་ནས་ད་ཁོང་ཚོ་འགྲོ་ཚར་བའི་གི་རྗེས་ལ་ད་ནས། གསང་བདག་ཕྱག་ན་རྡོ་རྗེ་གིས་ལྷ་དེ་ཚོ་རྣམ་པར་རྒྱལ་ཡག་གི་ཆེད་དུ་ཁོང་གིས་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་བྱས། ཐུགས་ཀ་ནས། ཐུགས་ཀ་གི་དཀྱིལ་ནས་ཧཱུྃ་མཐིང་ནག་ཅིག་འདུག་སེ་བྱས་ནས་བགེགས་རྣམ་པ་བྱས་ནས་ཅིག་སླེབས་ཡོང་དུས་སྐབས་ལ་ལྷ་ཁྱབ་འཇུག་གི་དཔྲལ་མགོ་ལ་ཐིམ་སོང་རེད། ཨ་ནི་དཔྲལ་མགོ་ལ་དེ་ཐིམ་པའི་གི་རྗེས་ནས་ལྷ་ཁྱབ་འཇུག་གི་དཔྲལ་མགོ་ངེས་ལ་ལྕགས་ཀྱི་འཛེར་པ་ཆེན་པོ་ཟེར་བྱ། འདི་ཚོ་རིག་བྱེད་ཀྱི་གཏམ་རྒྱུད་ནང་ཆགས་སྲོལ་ཡོང་རྒྱུ་རེད། ནང་པའི་རྒྱུད་སྡེ་ནང་ལ་འདི་ཚོ་ཆགས་སྲོལ་ཡོད་ལ། ཕྱི་རོལ་པའི་རིག་བྱེད་ནང་ལ་ཆགས་སྲོལ་ཡོད་ལ། འདི་ཚོ་ད་ལྟ་ངས་འདི་ཚོ་ངས་ད་ལྟ་འདི་ལ་བཤད་བསྡད་པ་དེ་འཇམ་དབྱངས་བསོད་ནམས་རྒྱ་མཚོ་གི་དཔལ་ལྡན་ལྷ་མོའི་ལོ་རྒྱུས་ནང་ལ་དེ་བྲིས་ཡོང་རྒྱུ་དེ་སྟབས་བདེ་བོ་བྱས་ནས་དེ་ནང་ཡོད་པ་ནང་བཞིན་བྱས་ནས་ཞུ་གི་ཡོད། དེ་ནས་ལྕགས་ཀྱི་འཛེར་པ་དེ་ཉིན་རེ་ནས་ཉིན་རེ་ཟླ་རེ་ནས་ཟླ་རེ་ཆེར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 ་སོང་བྱས། ཐེངས་གཅིག་ལྕགས་ཀྱི་འཛེར་པ་དེ་ཁ་གཤགས་ཤིང་། དེའི་ནང་ནས་དེ་ནས་ལྷ་མོ་ལྟ་ན་སྡུག་པ་ཞལ་རས་ཟླ་བ་ནང་བཞིན་ཡིན་མཁན། དེ་ནས་འཇིགས་ཤིང་ལྟ་ན་སྡུག་པའི་ལྷ་མོ་ཅིག་ཐོན་ཡོང་། དེ་ཐོན་ཡོང་དུས་སྐབས་ལ་དེ་ནས་ལྷ་ཡི་ཉེ་དབང་ཆེན་པོ་དེ་ཚོ་རེ་རེ་ནས་ཨ་ནི་ད་བུ་མོ་འདི་ང་ལ་མནའ་མ་ཞུས་ན་བསམ་ནས་མི་ཚང་མས་དེ་རེ་བ་རྒྱག་པ་རེད། དེ་ནས་ཨ་ནི་ཁྱབ་འཇུག་གིས་ཐག་མ་བཅད་ནས་གསང་བདག་ཕྱག་ན་རྡོ་རྗེ་ལ་ཞུས་པ་རེད། འདི་བུ་མོ་འདི་སུ་ལ་སྤྲད་དགོས་རེད། གསང་བདག་ཕྱག་ན་རྡོ་རྗེ་གིས་བུ་མོ་འདི་ངའི་ཐུགས་ཀ་ནས་ཧཱུྃ་མཐིང་ག་ཟིག་བྲིས་ནས་ཁྱེད་རང་ལ་སྤྲད་རྒྱུ་ཡོད། དེ་སྤྲད་ཡ་དེ་ལྷ་ཡི་ཉེ་དབང་དེ་ཚོ་ལ་མནའ་མ་སྤྲད་ཡག་ཆེད་དུ་སྤྲད་མེད། མ་འོངས་པ་ན་ལྷ་དང་ལྷ་མ་ཡིན་གྱི་དམག་འཁྲུག་གི་ནང་ལོགས་ནས་ཨ་ནི་ལྷ་རྣམ་པར་རྒྱལ་ཡག་གི་ཆེད་དུ་ངས་འདི་ཁྱེད་རང་ལ་དངོས་གྲུབ་སྟེར་རྒྱུ་ཡིན། འདི་ལྷ་ངས་རྣམ་པར་རྒྱལ་བ་བྱེད་དགོས་ན་ག་རེ་བྱེད་དགོས་པ་རེད་ཟེར་ན། དེ་ནས་བུ་མོ་འདི་ཡིན་གཅིག་མིན་གཅིག་ལྷ་དབང་ཕྱུག་ལ་མནའ་མ་སྤྲད་དགོས་པ་རེད། ལྷ་དབང་ཕྱུག་ལ་མནའ་མ་སྤྲད་ན་ལྷ་དབང་ཕྱུག་དང་འདི་གཉིས་ལས་ལྷ་མ་ཡིན་ཟིལ་གྱིས་གནོན་ཐུབ་ཡག་གི་སྤུ་གུ་སྐྱེ་གི་རེད་ཟེར་ནས། ཨ་དེ་ལུང་བསྟན་རྒྱབ་པ་རེད་ཟེར་བ། དེ་ནས་དེ་རིག་བྱེད་ཀྱི་གཏམ་རྒྱུད་ནང་ལོགས་ལ་འདི་ཚོ་བཤད་སྲོལ་ཏོག་ཙམ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་རེད་ལ། ནང་པའི་རྒྱུད་སྡེ་ནང་ལོགས་ལ་ཡང་འདི་ཚོ་བཤད་སྲོལ་འདི་ཡང་སྒྲུང་དེ་ལས་ཕྲ་རྒྱས་རིང་པོ་ཅིག་ཡོད་རེད། དེའི་ནང་ལོགས་འདི་ཚོ་ཡང་བཤད་སྲོལ་ཏོག་ཙམ་ཏོག་ཙམ་འདྲ་གི་མི་འདུག་ད་ལྟ་ངས་འདི་འཇམ་དབྱངས་བསོད་ནམས་རྒྱ་མཚོ་གི་དཔལ་ལྡན་ལྷ་མོའི་ལོ་རྒྱུས་ནང་ལ་བཤད་བཞག་པ་དེ་གཞི་བཟུང་བྱས་ནས་བཤད་བཞག་ལེ། ཨ་ནི་རིག་བྱེད་ཀྱི་གཏམ་རྒྱུད་ནང་བཤད་སྟངས་དེ་ཡང་འདི་ལ་རྣམ་པ་ཏོག་ཙམ་ཁ་ཁ་ཅིག་རེད། སྐབས་དེ་དུས་དེ་ནས་ལྷ་དབང་ཕྱུག་ཆེན་པོ་དེ་དགེ་སློང་གི་རྣམ་པ་ཅིག་བྱས་ནས། ཨ་ནི། ཡ་ཆ་ཀ་ལམ་པ་བ་ཟེར་མཁན་གྱི་དུར་ཁྲོད་ཅིག་གི་ནང་ལོགས་ལ་འགོག་པ་ལ་སྙོམས་པར་ཞུགས་བྱས་ནས་མཐའ་གཅིག་ཏུ་དཀའ་ཐུབ་ཀྱི་ལ་དེ་ཚུར་མི་ལོང་བའི་གི་དམ་བཅའ་བཞག་ནས་སྙོམས་པར་བཞག་བསྡད་ཡོད་རེད། ཨ་ནི་བྱས་ཙང་། ལྷ་ཁྱབ་འཇུག་གིས་ཁོ་རང་བུ་མོ་དེ་ཁྲིད་སོང་ལྷ་རྣམ་པར་རྒྱལ་ཡག་གི་ཆེད་དུ་ལྷ་དབང་ཕྱུག་ལ་ཡར་ཕུལ། ལྷ་དབང་ཕྱུག་ལ་ཡར་ཕུལ་ཡོང་དུས་སྐབས་ལ། དེ་ནས། ཁོང་དཀའ་ཐུབ་ལ་སྙོམས་པར་ཞུགས་པ་ཡི་ཆ་ནས་ཡར་ཟིག་ཡོད་པ། ལྷ་མོ་དབང་མོས་ཀྱིས་ཆེད་དུ་མངགས་ནས་ཁོ་ལ་ཨ་ནི་རས་ཆུང་ཐམ་ཕུར་ཨོ་དེ་འདྲས་བྱས་ཡོང་དུས་སྐབས་ལ། དེ་ནས་ལྷ་དབང་ཕྱུག་ལ་དབང་མོ་གི་གཟུགས་པོའི་གི་དྲོད་དེ་རིམ་པས་རིམ་པས་རིམ་པས་ཐོན་ཡོང་དུས་སྐབས་ལ། སྔོན་གྱི་དཀའ་བའི་ལས་ལ་བརྟེན་བྱས་ནས། དེ་ནས་དབང་ཕྱུག་ཡོད་ད་འདོད་པའི་གི་ཆགས་པ་ཆེན་པོ་སླེབས་བྱས་ནས་ལ་དཀའ་ཐུབ་ལས་ཡོངས་སུ་ཉམས་བྱས། ཨ་ནི་ལྷ་མོ་དབང་མོ་དང་མཉམ་དུ་བསྡད། བསྡད་པ་དེ་ཡང་བདུན་ཕྲག་གཅིག་ཙམ་ཅིག་ལྷ་མོ་དབང་མོ་གི་དྲོད་བཞག་ནས་བསྡད་བཞག་པ་དེ་ལ་བརྟེན་བྱས་ནས། ད་ཁོ་ག་རེ་ཟེར་དགོས་རེད། འདོད་པའི་གི་བདེ་བ་ལ་རྙེད། འདོད་པའི་བདེ་བ་རྙེད་ནས་ཁོང་གཉིས་ཀྱི་གཟུགས་པོའི་གི་དྲོད་ཀྱི་ནུས་པ་དེ་ལ་བརྟེན་བྱས་ནས། ཨ་ནི་བར་སྣང་ཁམས་ལ་ཡ་གཟའ་ཆེན་པོ་བརྒྱད་དང་རྒྱུ་སྐར་28་དེ་ཚོ་དེ་ནས་ཁོང་གཉིས་ཀྱི་གཟུགས་པོའི་གི་དྲོད་ལ་བརྟེན་ནས་ཨ་ནི་སྐྱེས་པ་རེད་ཟེར་ལབ་དགོས། དེར་མ་ཟད་ཁོང་གཉིས་མཉམ་དུ་འདུས་པ་ལ་བརྟེན་ནས། དེ་ནས་དངོས་སུ་སྤུ་གུ་གཉིས་སྐྱེས་པ་རེད། སྤུ་གུ་རྒན་པ་དེ་མ་ཧཱ་ཀ་ལ་ཟེར་མཁན་དེ་རེད། མ་ཟེར་ན་ཆེན་པོ་ཟེར་བ། ཀ་ལ་ཟེར་ན་ནག་པོ་ཟེར་བ། ནག་པོ་ཆེན་པོ་ཟེར་མཁན་དེ་འཁྲུངས་པ་རེད། དེ་ནས་ཆུང་བ་དེ་སྲིང་མོ། ཨ་ནི་དམར་མོ་ཙ་མུ་ཌི་ཟེར་མཁན་དེ་སྐྱེས་པ་རེད། འོ་བྱས་ཙང་ཁོང་གཉིས་དེ་ནས་སྐྱེ་ས་དེ་ལྷ་དབང་ཕྱུག་དང་ལྷ་མོ་དབང་མོ་གཉིས་ལས་སྐྱེས་པ་རེད། སྐྱེ་དགོས་ཡག་གི་དོན་དག་དེ་ལྷ་དང་ལྷ་མ་ཡིན་དམག་འཛིང་པའི་སྐབས་སུ་ལྷ་རྣམ་པར་རྒྱལ་ལྷ་མ་ཡིན་ཕམ་པའི་ཆེད་དུ། ཨ་ནི་ག་རེ་ཟེར་དགོས་རེད། སྐྱེ་བ་དེ་བཞེས་པ་རེད་ཟེར། འོ་དེ་འདྲ། དེ་ནས་དུས་ཚོད་རིང་པོ་མ་ཞུགས་པར་ཡང་ལྷ་དང་ལྷ་མ་ཡིན་དམག་འཛིང་ཡག་འགོ་བཙུགས་ཡོང་དགོས་རེད། ད་ལྷ་དེ་ཚོ་ལ་གདེང་ཚོད་ཆེན་པོ་ཡོད་རེད། ཕྱག་ན་རྡོ་རྗེ་གི་ལུང་བསྟན་པ་ནང་བཞིན་གྱི་ད་དབང་ཕྱུག་དང་དབང་མོ་གཉིས་ལ་སྲས་སྲས་མོ་གཉིས་འཁྲུངས་ཡོད་རེད། བྱས་ཙང་དེ་གཉིས་ཀྱི་རྟག་ཏུ་ནུས་པ་ལ་བརྟེན་ནས་ལྷ་མ་ཡིན་འཇོམས་ཐུབ་ཀྱི་རེད་བསམ་པའི་གི་གདེང་ཚོད་སླེབས་པ་རེད། ད་ཡང་བསྐྱར་དམག་འཛིང་ཡོང་དུས་སྐབས་ལ། དེ་ནས་ ལྷ་མ་ཡིན་དམག་གི་སྟོབས་ཤུགས་དེ་སྔོན་མ་ནང་བཞིན་གྱི་དམག་བྱེ་བ་འབུམ་ཕྲག་མང་པོ་གི་མཚོན་ཆ་འདྲ་དང་མི་འདྲ་ཁུར་ནས་ལྷ་ཡུལ་ལ་ཕར་བསྐྱལ་ནས་རྒྱ་མཚོ་ཁ་ཤོར་བ་ནང་བཞིན་བྱས་ནས་ཤོར་ཡོང་དུས་སྐབས་ལ། དེ་ནས་ཕུ་བོ་མ་ཧཱ་ཀ་ལ་གིས་ལྕགས་ཀྱི་ས་གཞི་མེ་འབར་བ་ཆེན་པོ་ཅིག་བསྒྲིགས་ཡོང་དུས་སྐབས། ལྕགས་ཀྱི་ས་གཞི་མེ་འབར་བ་ཟེར་ན། རྒྱ་མིའི་གློག་བརྙན་དེ་ཚོ་ན་ཡོད་ངེས། ཆུང་ངུ་སྟོབས་རྒྱས་ཀྱི་གློག་བརྙན་དེ་ཚོ་ན་ཡོད་བསྡད་ཀྱི་ཡོད། ལྕགས་འདི་འདྲས་དེ་བྱས་ལོག་ལོག་བྱས་དེ་ལ་སོ་མང་པོ་རེ་ཡོང་གི། དེ་འདུག་སེ་བྱས་ནས་ལ་མི་གི་མགོ་ལ་གཞུ་ཡ། ཁ་ཤས་དེ་ཚོ་ལ་ལོ་ཐག་རིང་པོ་བཏགས་ནས་འདུག་བསྐོར་ནས་འདུག་སེ་གཡུག་ཡ་བྱེད་འདུག་བ། ལྕགས་མེ་རེ་རེ་རྡོག་རྡོག་འོ་དེ་འདྲས་ཆེན་པོ་རྦད་དེ་དེ་ནས་རི་གི་བཟོ་འདྲ་བ་དེ་འདྲས་ཆེན་པོ་བྱེད་འདུག་ལྷ་མ་ཡིན་དེ་མ་གི་རིའི་རྒྱལ་པོ་རི་རབ་བོང་རི་གོང་མ་ལ་ཡོད་ས་ན་དམག་འདུག་ཡར་སླེབས་དགོས། ལྷ་སྒང་ལ་ཡོད་ས་ན་དམག་འདུག་མར་བདའ་དགོས། བྱས་ཙང་ད་སྒང་ནས་མར་ལ་ལྕགས་ས་གཞི་དེ་འདྲས་ཆེན་པོ་ཨ་ནི་རི་གི་བཟོ་འདྲ་དེ་འདྲས་མར་བསྒྲིགས་ཡོད་དུས་སྐབས་ལ་ལྷ་མ་ཡིན་དམག་སྟོང་ཕྲག་ཁྲི་ཕྲག་མང་པོ་བྱས་ནས་མར་ཆ་ཆ་ལེ་ལེ་བྱས་ནས་ཕར་དེ་ནས་ཤ་འཐག་རུས་འཐག་བྱས་ནས་བསད་འགྲོ་གི་རེད། དེ་འདྲས་བསད་འགྲོ་བ་དང་། སྔོན་མ་ནང་བཞིན་གྱི་ཁྲག་ཐིགས་པ་རེ་རེ་ནས་ལྷ་མ་ཡིན་རེ་རེ་ཡར་ཤི་བ་ན་དམག་དེ་ལས་བརྒྱ་ཆ་སྟོང་འགྱུར་མང་བ་བྱས་ནས་ཡར་ལོངས་ཡོང་དུས་སྐབས་ལ། དེ་ནས་སྲིན་མོ་ཙ་མུ་ཏྲི་གི་ལག་པ་ལ་དེ་ཅིག་གྲི་ཅིག་འོ་བྱས་ཙང་གྲི་དེ་གི་ཁོང་གིས་དེ་ནས་ལྷ་མ་ཡིན་གྱི་དམག་དཔོན་མདའ་ཤ་སྐེ་རེད་ཟེར། འོ་དེའི་སྐེ་ལ་འདུག་སེ་གྲི་གཞུས་ཏེ་ཅིག་སྐེ་བཅད། ཨ་ནི་དེ་མར་རིལ་འགྲོ་དུས་སྐབས་ཁོ་རང་ཚོ་ཐོད་པའི་ནང་ལོགས་ལ་ཁྲག་དེ་ཚོ་ཟག་ཅིང་། ལྷ་མ་ཡིན་དམག་དཔོན་དེ་གི་ཁྲག་དེ་ཟག་ཅིང་དེ་གཅིག་གཏོང་ཤོར་དུས་སྐབས་ལ། ད་དེ་ནས་བཟུང་སྟེ་ལྷ་མ་ཡིན་གྱི་དམག་མི་གཅིག་བསད་ཤོར་དུས་དེ་གི་ཁྲག་ཐིགས་པའི་ནང་ལོགས་ནས་ཡང་ཆ་རྣམ་ཤེས་མང་པོ་ཡར་ལོང་དགོས་ཡག་གི་མཚམས་དེ་ཆད་ནས། དེ་ནས་བཟུང་པ་ད་ཡར་འཕེལ་ཁ་མང་རུ་འགྲོ་ཡ་མེད་མཁན་ཆགས་སོང་། མང་རུ་འགྲོ་ཡ་མེད་མཁན་ཆགས་འགྲོ་བ་དེ་དང་མཉམ་དུ་ཁོང་ཚོའི་དམག་དེ་ཚོ་ག་ཚོད་དཔའ་ངར་བློ་ཁོག་ཆེན་པོ་བྱས་ནས་ཡར་སླེབས་ན་ཡང་ཁོ་རང་ཕུ་བོ་གི་ལྕགས་ཀྱི་ས་གཞི་ལྗིད་ཐེངས་རེ་རེ་གི་དེ་ནས་བརྒྱ་ཕྲག་སྟོང་ཕྲག་མང་པོ་བསད། ཨ་ནི་ལྷ་དེ་ཚོ་གི་དཔའ་ངར་ཆེན་པོའི་སྒོ་ནས་འཛིང་ནས་མང་པོ་བསད། དེ་འདྲའི་བྱས་བྱས་ནས་ད་བོད་དེ་དེ་ནས་ལྷ་མ་ཡིན་དམག་གི་སྟོབས་ཤུགས་ཆགས་སོང་ལ་རེད། ད་དུང་ལྷ་མ་ཡིན་དམག་དེ་ཚོ་ཡར་སླེབས་འོང་དུས་སྐབས་ལ་ལྷ་གི་དམག་དེ་ཚོ་མང་པོ་བསད་མ་ཐུབ་པ་ག་རེ་བྱས་རེད་ཟེར་ན། དེ་ནས་ལྷ་མོ་ཙ་མུ་ཏྲི་གི་གྲལ་མགོ་ལ་ད་ང་འདི་མཐོང་གི་མི་འདུག་དེ་ཁོག་པ་གྲལ་མགོ་ལ་ཡ་རྫོང་བྱས་ནས། རྫོང་ཟེར་ན་དམག་རྫོང་ས་གི་རྩེ་རྫོང་སྒོ་ར་བཅས་བྱས་ནས་དེའི་ནང་ལ་ལྷ་དམག་བྱེ་བ་ཁྲག་ཁྲིག་མང་པོ་ཤོང་གི་ལ། ཙ་མུ་ཏྲི་གི་གཟུགས་པོ་དེ་དཔེ་རི་ནང་བཞིན་ཆེན་པོ་ཆེན་པོ་སྤྲུལ་བྱས། དེ་གི་ཁོག་པའི་གི་ནང་ལོགས་ལ་དམག་གི་རྫོང་བཅས་བྱས། དམག་གི་སྒོ་ར་བྱས། དམག་གི་ག་རེ་ཟེར་དགོས་རེད་ད། ཁང་པ་དེ་ཚོ་ཟིན་ནས་བསྡད། དེ་ནས་ལྷ་མ་ཡིན་དེ་ཚོ་ག་ཚོད་ཚུར་མཚོན་ཆ་འཕེན་ན་ཡང་ལྷ་ལ་ཚུར་ཕོག་ཐུབ། ལྷ་དེ་ཚོ་གི་སྒོ་ར་ནང་ནས་མར་ག་ཚོད་ཅིག་གི་མཚོན་ཆ་འཕེན་བཞག་ན་ད་ལྷ་མ་ཡིན་ག་ཚོད་ཡིན་ན་བསད་ཐུབ་མཁན་ཆགས། འོ་དེ་འདྲས་བྱས་བྱས་བསྡད་ནས་དེ་ནས་བྱས་ཙང་ད་དེ་ནས་ལྷ་མ་ཡིན་གྱི་དམག་དཔོན་དེ་ཕམ་ཤིན་ཏུ་ཕམ་ཤིན་ཏུ་རབ་ཏུ་ཕམ་ཟེར་ལ་རེད། འོ་བྱས་ཙང་དེ་ལ་དགོས་ནས་ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོ་གི་དཔལ་ལྡན་ལྷ་མོའི་གི་བསྐང་གསོ་ནང་ལོགས་ལ། ལྷ་དང་ལྷ་མིན་དབྱེན་འབྱེད་ཚེ། ལྷ་མོ་ཁྱེད་ཀྱི་ལྟེ་བ་ན། ལྷ་རྣམས་ཀུན་གྱི་རྫུས་སྐྱེས་ནས། ལྷ་མིན་རྣམས་ཀྱི་གཡུལ་ངོ་བཟློག། དེ་ཕྱིར་དུས་སྐབས་འཛོམས་མ་ཐག། དེ་ཡང་ཞོ་ཤ་རེ་མ་དང་། འདི་ཕྱིར་ཐུབ་པའི་དོ་རྗེ། སྐྱོབ་པའི་འཕྲིན་ལས་སྒྲུབ་པར་མཛོད། འདི་ཚོ་སྤུ་གུ་ཆུང་ཆུང་གིས་དེ་ཚོ་བློར་འཛིན་ཚར། ད་ལྟ་དེ་ཚོ་བློར་ལྷག་བསྡད་ཤག། འོ་བྱས་ཙང་དེ་འདྲས་བྱས་བྱས་ནས་ད་ག་རེ་ཟེར་དགོས་རེད། དེ་ནས། ལྷ་མ་ཡིན་ཕམ་ནས་ལྷ་དེ་ཚོ་རྣམ་པར་རྒྱལ་བར་བྱས་པ་རེད་ཟེར། ད་དེ་ནས་བཟུང་སྟེ་དེ་ནས་ལྷ་ཡུལ་དེ་ལྷ་ཡུལ་ལ་དག་པ་མ་ཟད་ལྷ་མ་ཡིན་ལ་ཡང་དེ་ནས་ལྷ་གི་དབང་ཆ་དང་ནུས་པ་གི་ཟིལ་གྱིས་མནན་ཐུབ་མཁན་དེ་ཆགས་པ་རེད། དེ་འདྲས་ཆགས་ཚར་བའི་རྗེས་ད་ཞི་བདེ་ལྷིང་འཇགས་ཆགས་ཚར་བའི་གི་རྗེས་ལ་ཨ་ནི་བུ་མོ་ཙ་མུ་ཏྲི་ག་རེ་བྱས་པ་རེད་ཟེར་ན། རི་བོ་མདོག་དགའ་ཟེར་ཡག་གི་ས་ཆ་ལ་དེ་ནས་རི་ཁྲོད། ཤི་ལ་ཁྲོད། ཤི་རི་ཁྲོད། ཨ་ནི་ཟེར་ས་གི་ས་ཆ་ཅིག་ལ་ཡ་དེ་ནས་མཚམས་ལ་བཞུགས་པ་རེད། མཚམས་ལ་བཞུགས་པའི་སྐབས་ལ་ཁོང་ལ་མིང་ག་རེ་པ་ན་ཤ་བ་རེད། ཨ་ནི་ལོ་མ་བྱས་ནས་དེ་བཞུགས་པ་ཡིན་ཙང་ནས་ལོ་མ་བྱས་མ་ཟེར། ང་ཚོ་པ་ན་ཤ་བ་རེད། ཤ་བ་ཛ་བ་རེད། ཏྲ་ཤ་མ་ནི་ཡི་ས་ག་ཟེར་ནས་འདི་དེ་ལྷ་མོ་ལོ་ཆེན་མ་ཟེར་མཁན་ཅིག་ཡོད། འོ་དེ་རེད། འོ་དེ་འདྲས་བྱས་ནས་དེ་ནས་ཞུས་ནས་དཀའ་ཐུབ་ལ་བསྡད་བྱས། དེ་ནས་ག་རེ་ཟེར་སྔགས་དང་ཏིང་ངེ་འཛིན་དེ་ཚོ་སོགས་ལ་བསྡད་བྱས་ནས་དེ་ནས་ས་དང་ལམ་གྱི་རྟོགས་པ་བརྙེས་པ་རེད་ཟེར། འོ་དེ་གི་མིང་ལ་ལྷ་མོ་ལོ་ཆེན་མ་ཟེར། དེ་ནས་ལྷ་མོ་པ་ན་ཤ་བ་རི་ཟེར་ནས་དེ་རེད། འོ་དེ་ཚོ་དང་དཔལ་ལྡན་ལྷ་མོ་ཁོང་རྣམ་པ་ངོ་བོ་གཅིག་རེད། དེ་ནས་ནམ་ཞིག་ན་དེ་ནས་ལྷ་ཡུལ་ལ་དེ་ནས་ཀླུ་དོན་གྱི་མཛད་པ་ཅན་ཟེར་མཁན་གྱི་ བྱང་ཆུབ་སེམས་དཔའ་གཅིག་དཀའ་ཐུབ་ལ་སྙོམས་པར་ཞུགས་ཡོད་པའི་སྐབས་སུ་དེ་ནས་བྱ་ཁྱུང་ག་རུ་འདྲ་ཟེར་མཁན་གཅིག་གིས་གནོད་པ་ཞིག་བྱས། དེ་ནས་ནི་དོན་གྱི་མཛད་པ་དེ་རེད་པས་ཁྱེར་ནས་ཨ་ནི་འགྲོ་དུས་སྐབས་ལ། དེ་ནས་ལྷ་མོ་པ་ན་ཤ་བ་རི་གིས་ལང་ཚོ་སྲུང་བྱས་ནས་དེ་ནས་བྱ་ག་རུ་འདྲ་བསད་བྱས་ཨ་ནི་གྲི་དེ་སོར་བཞག་པ། བྱས་ཙང་སོར་བཞག་པ་རེད། དེ་ལ་བལྟས་བྱས་ནས་ཁོང་ལ་དེ་ནས་བཟུང་བར་ད་ལྷ་མོ་གཙང་མ་འདྲ་ལ་མིའི་འགྱུར་བ་ཐེབས་སོང་། དཀར་མོ་དུང་སྐྱོང་མ་ཟེར་ན་ཀླུ་དོན་གྱི་མཛད་པ་བྱས་ཏེ་སོར་བཞག་བཞག་པ་ཡིན་ཙང་ནས་དེ་ནས་བཟུང་ཁོང་ལ་ཡ། དཀར་མོ་དུང་སྐྱོང་མ་ཟེར་ནས་མིང་གི་རྣམ་པ་དེ་གཞན་ཞིག་ཏུ་འགྱུར་བ་རེད། ལྷ་མོ་དུང་སྐྱོང་མ་ཟེར་མཁན་དེ། ད་དེ་རིང་ཤེས་ས་དེ་འདྲ་ཅིག་ལ་བཞག་ཞིག་སང་ཉིན་སུ་ཅིག་ད་ལྷ་མོ་དུང་སྐྱོང་མ་ད་མཐའ་མ་ག་འདྲ་ཆགས་སོང་གི་རེད། དེ་ནས་མ་བྱས་ས། ད་དེ་ཡན་ཆད་དེ་ག་རེ་རྣམ་པ་རྒྱལ་བ་དང་བཀྲ་ཤིས་པ་དང་ལག་ལེགས་པ་དང་ཡག་པོ་རྐྱང་རྐྱང་ཞུ་རེད། ད་དེ་ནས་མ་རྙོག་དྲ་ནང་ལྷུང་དཀའ་ལས་ནང་ཚུད་དེ་ནས་ད་ག་འདྲས་ག་འདྲས་བྱས་པ་རེད། མི་ག་འདྲས་བསད་པ་རེད། རྟ་ག་འདྲས་བསྒྲིལ་པ་རེད། དེ་ནས་ད་དེ་ནས་མ་ཨ་ནི་ལོ་རྒྱུས་དེ་ཚོ་སང་ཉིན་ཞུ་ཆོག་ང་ཚོ་དེ་རིང་ལ་ཨེ་འདི་ཕྱི་ཚེ་འགྲོ་དགོས་ཀྱི་ཡོད། དེ་ནས་རོགས་པ་ཚོ་སྒུག་ཅིག་མི་གི་ཤག་དེ་ལ་ང་འདི་ར་ཆེ་བ་ཁོ་ཚོ་ཕ་ཤ་སྒུག་ཤ་ལ་སྒུག་བསྡད་ཀྱི་རེད་དྲན་ཏེ། ངས་དེ་འོ་དེ་བྱས་སོ་ཁྱོད་རྣམ་པ་ཚོ་ལྷ་སྒྲུང་རེད་དྲན་དེ་ཁག་མེད། ང་ལྷ་སྒྲུང་ལ་དགའ་པོ་མེད། ཡིན་ན་ཡང་ང་ཚོ་གི་གསང་སྔགས་རྒྱུད་སྡེ་ནང་ལ་ཡོད་པའི་ཡི་དམ་རྒྱུད་སྡེ་བཞི་གི་ཡི་དམ་གྱི་རྣམ་པ་དེ་ཚོ་རེད། ད་ག་ནང་བཞིན་གྱི་མཁའ་འགྲོ་ཆོས་སྐྱོང་རེད། འདི་ཚོ་གང་ག་དེ་དེ་རེད། ད་དེ་རིང་ཁ་སང་མི་གི་བསམ་བློ་འདི་ཤིན་ཏུ་གཏོང་གི་ཐོག་ནས་བཤད་ན་ལྷ་སྒྲུང་འདྲ་པོ་རེད། ཡིན་ན་ང་ཚོ་དད་པ་དོ་སྣང་འཇོག་མཁན་དེ་ཚོ་གི་ལས་དག་དེ་ཚོ་གི་དོ་སྣང་སྒོ་ནས་མཐོང་ཚུལ་དང་ལས་མ་དག་གི་དེ་ཚོ་གི་བཀའ་དྲུང་དང་ལྷ་སྒྲུང་མཐོང་ཚུལ་དེ་ཚོ་གང་ག་ང་ཚོས། གཞུང་ལུགས་ཀྱི་བཤད་དུས་སྐབས་ལ་གཞུང་ལུགས་རྩ་འཛུགས་བྱས་ནས་བཤད་དགོས་ཡ་དང་ཆོས་ལུགས་ཀྱི་བཤད་དུས་སྐབས་ལ་ཆོས་ལུགས་རྩ་འཛུགས་བྱས་ནས་བཤད་དགོས་ཡ། ཚན་རིག་གི་བཤད་ན་ཚན་རིག་རྩ་འཛུགས་བྱས་ནས་བཤད་དགོས་ཡ། ལོ་རྒྱུས་བཤད་ན་ལོ་རྒྱུས་རྩ་འཛུགས་བྱས་ནས་བཤད་དགོས་ཡ་དེ་གལ་ཆེ་རེད་ཤག་དེ་ཕན་ཚུན་བསྲེ་རྒྱུ་མི་འདུག་ད་ལྟ་ངས་རྣམ་པ་ཚོར་བཤད་བསྡད་དེ་ཆོས་ལུགས་གཅིག་གི་བཤད་སྲོལ་གཞི་བཟུང་བྱས་ནས་བཤད་གི་ཡོད་མ་གཏོགས་ལོ་རྒྱུས་བཤད་སྲོལ་བྱས་ནས་བཤད་གི་མེད། ལྟ་གྲུབ་བཤད་སྲོལ་བྱས་ནས་བཤད་གི་མེད། འདི་བྱས་ས། ཆོས་ལུགས་གཅིག་གི་ནང་ལ་གང་ཡོད་པ་དེ་ཆོས་ལུགས་དེ་བཤད་སྟངས་གཞི་བཟུང་བྱས་ནས་བཤད་འགྲོ་དགོས། ཆོས་ལུགས་བཤད་སྟངས་གཞི་བཟུང་བྱས་ནས་འགྲོ་དུས་སྐབས་ལ་ཆོས་ལུགས་བཤད་སྟངས་གཞི་བཟུང་རེད། དེ་ལ་གཞན་དག་གིས་དགག་བཞག་བཟོ་འགྲོ་ཡ་གལ་ཡོད་ལ་མ་རེད། ཁོ་ར་བཤད་སྲོལ་དེ་བཤད་སྲོལ་རང་བྱས་ནས་འགྲོ་དགོས། འོ་དེ་ཡིན་ས་རེད། འདི་ནང་ལ་ང་ཚོ་རིགས་པ་སྨྲ་བ་ཡང་གདན་སའི་གི་དགེ་བཤེས་དེ་འདྲ་ཡོད་ན་ཅི་ཅི་ལྟ་སྲིད་ན་དེ་འདྲ་གཏོང་ཡ་གལ་ཡོད་ལ་མ་རེད། དེ་རེད། ཆོས་ལུགས་ནང་བཤད་བཞག་ཡག་གི་ལོ་རྒྱུས་ཅིག་རེད། ཆོས་ལུགས་ནང་བཤད་བཞག་གི་ལོ་རྒྱུས་དེ་ཆོས་ལུགས་ནང་གི་ལོ་རྒྱུས་རང་བྱས་ནས་བཤད་འགྲོ་དགོས་འདུག་དེ་ལ་རྟགས་གསལ་གཏོང་དགོས་མ་རེད། དེ་རྟགས་གསལ་གཏོང་ཁ་བྱེད་བསྡད་ན་དེ་ཕན་ཐོགས་ལ་མ་རེད། དེ་སོ། དེ་ནས་གཞུང་ལུགས་བཤད་ཡོང་དུས་སྐབས་ལ་གཞུང་ལུགས་བཤད་སྟངས་གཞི་བཟུང་བྱས། རིགས་ལམ་བཤད་ཡོང་དུས་སྐབས་ལ་ཨ་ནི་རིགས་ལམ་བཤད་རིགས་ལམ་ང་ཚོའི་བོད་པའི་རིགས་ལམ་དེ་བཤད་སྟངས་དེ་ཚུལ་ཤེས་གཏན་ཚིགས་རིག་པའི་གཞུང་ལམ་དེ་རེད་དེ། དེ་རིང་ཁ་སང་ཆ་ཆེ་ཤོས་འདྲ་ཟིག་བཤད་ན། དངོས་གཙོ་རིག་པའི་གི་གཏན་ཚིགས་རིག་པ་དང་སེམས་གཙོ་རིག་པའི་གཏན་ཚིགས་རིག་པ་གཉིས་ཀྱི་ནང་ལོགས་ནས་སེམས་གཙོ་རིག་པའི་གཏན་ཚིགས་རིག་པ་ཚུལ་སེམས་ཀྱི་གཏན་ཚིགས་རིག་པ་དེ་རེད། དེ་འཛམ་བུ་གླིང་ནང་ཆ་ཆེ་ཤོས་ན་བྱས་ན་འཛམ་བུ་གླིང་ནང་གཏན་ཚིགས་རིག་པ་སྨྲ་མཁན་100%གི་ནང་ལོགས་ནས་ཚུལ་སེམས་གཏན་ཚིགས་རིག་པ་སྨྲ་མཁན་དེ་20%ལང་གི་ཨ་རེད། ཡར་ལངས་30ལང་གི་མ་རེད། དེ་ནི་མང་ཆེ་བ་དེ་དེ་རེད། སེམས་གཙོ་གཏན་ཚིགས་རིག་པ་སྨྲ་མཁན་ཡོད་ལེ་རེད། དེ་ནི། ཧེ་གུར་གྱི་སེམས་གཙོ་གཏན་ཚིགས་རིག་པ་སྨྲ་མཁན་དང་ང་ཚོ་ཆོས་ཀྱི་གྲགས་པའི་སེམས་གཙོ་གཏན་ཚིགས་རིག་པ་སྨྲ་མཁན་བྱས་ན་ད་མང་པོ་ཧེ་གུར་གྱི་སེམས་གཙོ་གཏན་ཚིགས་རིག་པ་སྨྲ་མཁན་དེ་མང་གི། དེ་ནས་དེའི་རྗེས་ལ་ད་དངོས་གཙོ་རིག་པ་བཤད་ཡོང་དུས་སྐབས་ལ་ཡ་འཇིགས་མེད་དངོས་གཙོ་རིག་པའི་གི་ལྟ་གྲུབ་སྨྲ་མཁན་དེ་གཅིག་བྱས། དེ་ནས་རྩོད་སྒྲུབ་དངོས་གཙོ་རིག་པའི་གི་ལྟ་གྲུབ་སྨྲ་ཐོག་ཏུ་གཉིས་བྱས། དེ་ཚོ་ཞེ་དྲག་མང་གི་རེད་མ་གཏོགས་ཚུལ་སེམས་གཏན་ཚིགས་རིག་པའི་ལྟ་གྲུབ་སྨྲ་མཁན་དེ་ཞེ་དྲག་མང་གི་མ་རེད། མང་ཉུང་ལ་མ་ལྟོས་པའི་ཚུལ་སེམས་ལྟ་གྲུབ་རིག་པའི་གི་གཏན་ཚིགས་རིག་པའི་ལྟ་གྲུབ་བཤད་བཤད་ས་ལ་ཚུལ་སེམས་གཏན་ཚིགས་རིག་པའི་ལྟ་གྲུབ་དེ་བཤད། དེའི་ནང་ལོགས་ལ། ལྷ་སྒྲུང་བཤད་མ་དགོས་པ་བྱས། ལྷ་སྒྲུང་བཤད་ས་གི་ཁོར་ཡུག་དེ་ཡི་ནང་ལོགས་ལ་ཚུལ་སེམས་གཏན་ཚིགས་རིག་པ་དེ་ཁུར་མ་དགོས་པ་བྱས་ནས་དེ་ཡག་གི་རེད། ད་དེ་ཚོ་ཁྲིད་དེ་ཡི་དགོངས་དག་ད་ངས་དེ་འདྲས་ཅིག་ལ་བཞག་ཞོག་གི། ཐུགས་རྗེ་ཆེ།